འོ། ད་བྱས་ན་སངས་རྒྱས་ཆོས་ཚོགས་མའི་སྒོ་ནས་སེམས་བསྐྱེད་པ་དེ་ཡིན་ད། ཁྱེད་རང་ཚང་མ་ལོ་ཙོག་ཙོག་བྱས་བཞུགས་ཨ། ཙོག་ཙོག་བྱས་བཞུགས་ཨ། རྐང་པ་ཐང་ཐང་མེད་མཁན་ཚོ་དམིགས་བསལ་བྱས། ཡ། ཡ། ད་བྱས་ན་མདུན་ན་ཨ་ནི་རྒྱལ་བ་སྲས་དང་བཅས་པ་ཡོད་བསམ་པ་བྱས། ད་ང་རང་ཚོ་ད་རེས་ཨ་ནི་མི་ལུས་ཐོབ། ཨ་ནི་དགེ་བའི་བཤེས་གཉེན་དང་འཕྲད། ཨ་ནི་དགེ་བའི་བཤེས་གཉེན་ཟེར་ཡ་དེ་ཨ་ནི་འདུལ་བ་ནས་གནས་ཀྱི་བླ་མའི་མཚན་ཉིད་ནས་བཟུང་བ་ཅིག་གི་བླ་མའི་མཚན་ཉིད་མང་པོ་གསུངས་ཡོད་རེད། ཨ་ནི་སྐབས་འདིར་ད་སེམས་བསྐྱེད་ཀྱི་སྡོམ་པ་འབོགས་མཁན་གྱི་བླ་མ་ལབ་པ་ཡིན་ན་ད་བྱང་ཆུབ་སེམས་དཔའི་སྡེ་སྣོད་ནས་གསུངས་བཞག་པའི་ད་བླ་མའི་མཚན་ཉིད་ཚང་དགོས་ཡོད། ད་དེ་བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་ལྷག་པ་བརྩོན་བཅས་ལུང་གིས་ཕྱུག། དེ་ཉིད་རབ་ཏུ་རྟོགས་ལ་སྨྲ་མཁས་ལྡན། བརྩེ་བའི་བདག་ཉིད་སྐྱོ་བ་སྤངས་ལ་བསྟེན། བྱས་ནས་རྩ་བ་ཚིག་འདི་མདོ་སྡེ་རྒྱན་གྱི་ཚིག་རེད། ས་མདོ་སྡེ་རྒྱན་གྱིས་ཡང་སེམས་ཙམ་པའི་ད་ལྟ་བ་འདི་གཙོ་བོ་ཅིག་གསུང་གི་ཡོད་རེད། ས་དེ་འདྲ་ཡིན་དུས་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་དེ་སོ་སོས་གསུངས་པ་རེད། ད་དེ་འདྲ་གི་ཐོག་ནས་ཡང་ཏོག་ཞིབ་ཆ་ཆེ་བ་ཡོང་གི་རེད་མ་གཏོགས་གཞན་གང་ལྟར་བཤེས་གཉེན་ཆོས་10་ལྡན་གསུང་ཡ་དེ་གནད་འགག་ཆེན་པོ་ཞིག་རེད་ཤག་འོ་ད། དེ་ལྟ་བུའི་ད་དགེ་བའི་བཤེས་གཉེན་ང་རང་ཚོས་ད་དངོས་སུ་མཇལ་ཡ་ཡོད་བསྡད་པ། ད་གང་ལྟར་པའི་རྩ་བརྒྱུད་ཀྱི་བླ་མ་དེ་ཡི་དེ་གི་པའི་རྗེས་སུ་བཟུང་ནས་ཡོད་བསྡད་པ་དེ་འདྲ་ཞིག་བྱུང་བ་རེད། དེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་སངས་རྒྱས་ཀྱི་ཆོས་ཟེར་དེ་ག་འདྲ་ཡིན་པ་ཅིག་གང་ལྟར་རྒྱུས་ཡོད་རུ་ག་ལ་གང་འགྲོ་ཆགས། དེ་ལ་བརྟེན་ནས་དོན་གཉེར་ཅིག་སྐྱེས། དེ་ལ་བརྟེན་ནས་ད་གང་ལྟར་རྣམ་མཁྱེན་དོན་གཉེར་གྱི་བློ་ཅིག་སྐྱེ་ཐུབ་ཡ་དེ་འདྲ་ཅིག་ཆགས་ཡོང་བ་ཡིན་དུས་ཙང་ནས། ད་རེས་ང་ཚོ་གོ་སྐབས་བཟང་པོ་དེ་འདྲ་ཞིག་བྱུང་བ་རེད། ད་འདི་ཨ་ནི་སྤྱིར་ཡིན་ན་སངས་རྒྱས་ཀྱི་དོན་དུ་འབྱུང་བ་ཡིན་ན་དཀོན་པོ་གསུང་གི་ཡོད་རེད། རེད་པ། འཇིག་རྟེན་དུ་ནི་ཀུན་མཁྱེན་ནོ། རེས་འགའ་འབྱུང་བ་མི་འབྱུང་སྲིད་ཞེས་སོགས་གསུངས་པ་ནང་བཞིན་བྱས་འདི་འདྲ་རེད། རེད་དེ་ད་རེས་ང་རང་ཚོ་ཨ་ནི་སྤྱིར་ཡིན་ན་འཇིག་རྟེན་ལ་འབྱུང་བ་དཀོན་པ་དེ་འདྲ་ཅིག་གི་སངས་རྒྱས་ཀྱི་བསྟན་པ་ཡོངས་སུ་རྫོགས་པ་ཅིག་ད་རེས་ང་རང་ཚོ་མཇལ་ནས་ཡོད་པའི་སྐབས་འདི་ལ་ད་དངོས་གནས་དྲང་གནས་ཀྱི་ད་སྙིང་པོ་ལོན་ཡག་གི་དུས་སྙིང་པོ་ལེན་པའི་དུས་ཚོད་ད་ད་རེས་རེད། དེ་འདྲ་ཡིན་དུས་ད་ད་རེས་སྙིང་པོ་ལོན་པའི་ཨ་ནི་སྙིང་པོ་ལེན་པའི་ད་ཐབས་མཆོག་དེ་བྱང་ཆུབ་ཏུ་སེམས་བསྐྱེད་པ་དེ་ད་དཔེ་གཙོ་བོ་རེད་ཤག་ད་ཨ་ནི་ད་དེ་འདྲ་ཡིན་དུས་སྤྱོད་འཇུག་གི་ནི་ལེའུ་དང་པོའི་ནང་ལ་སེམས་བསྐྱེད་ཀྱི་ཕན་ཡོན་ཁ་ཐུག་ལ་གསུངས་པ་ནང་བཞིན་རེད། ད་སེམས་བསྐྱེད་པ་ཟེར་ཡ་དེ་ཞེ་པོ་ཅིག་གི་ཕན་ཡོན་ཆེན་པོ་རེད་འདུག་ག་འཕྲལ་དུ་བདེ་བ། སེམས་བསྐྱེད་ལ་ཏོག་བསམ་བློ་བཏང་པ་ཡིན་ནའི་ཁ་ཐུག་གི་སེམས་འཁྲུག་བསྡད་པ་བརྗོད་ནས་ཁོ་ཕར་སེམས་ཏོག་ཙམ་ལྷོད་ལྷོད་ཆགས་ཐུབ་ཡ། དང་གདོང་གི་རྣམ་འགྱུར་ཡང་གཅིག་པའི་ཁྲོ་བསྡད་པ་བརྗོད་པ་ཡིན་ནའི་ཁོ་སེམས་ཀྱི་བསམ་བློ་ལྷོད་ཤིག་ཤིག་མ་ཆགས་ཐུབ་ཡ་ཅིག་འདུག་ག་ཨོ་དེ་བྱས་ནས་འཕྲལ་དུ་ལུས་བདེ་བ་སེམས་སྐྱིད་པ། ཨ་ནི་རོགས་སུ་སྐྱིད་པ། འཕྲལ་དུ་བདེ་བ་ཕུགས་ལ་ཕན་པ། འོ་ད་རྒྱལ་བ་སྲས་དང་བཅས་པ་ལ་བརྒྱ་མཆོད་སྟོང་མཆོད་ཁྲི་མཆོད་འབུམ་མཆོད་ཕུལ་རེ་རེ་སེམས་བསྐྱེད་ཡག་པོ་བསམ་བཏང་པ་ཡིན་ན་རྒྱལ་བ་དགྱེས་པའི་མཆོད་པ་དེ་ལས་ལྷག་ཡོད་མ་རེད། རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ད་རེས་ང་རང་ཚོ་དེ་སེམས་བསྐྱེད་ཡག་གི་གོ་སྐབས་བྱུང་བ་དངོས་གནས་ད་སྐལ་བ་བཟང་པོ་ཡིན་བསམ་པ་ཅིག་ད་ཉི་མ་དེ་རིང་ནས་བཟུང་བ་ཅིག་གིས་ད་སེམས་བསྐྱེད་པ་དེ་ཡང་ནས་ཡང་དུ་དེ་ཉིན་རེ་བཞིན་དུ་ཕར་བསམ་བཏང་ད་དེའི་ཐོག་ནས་བཀའ་གདམས་གོང་མ་ཚོའི་གསུང་སྒྲོས་ལ་ཡང་བྱང་ཆུབ་སེམས་ཨེ་སྐྱེ་མི་སྐྱེ་བལྟ་དགོས་ཀྱི་རེད། བྱང་ཆུབ་སེམས་སྐྱེས་པ་ཅིག་བྱུང་རོགས་བྱས་ན་ཚོགས་ཀྱང་ཁོ་རང་གིས་རྫོགས། སྡིག་སྒྲིབ་ཀྱང་ཁོ་རང་གིས་སྦྱོང་གསུང་གི་འདུག་བ། དངོས་གནས་རེད། སྤྱོད་འཇུག་ནས་གསུངས་པ་ནང་བཞིན་རེད། བྱང་ཆུབ་སེམས་ཀྱི་བསམ་བློ་ཡག་པོ་ཅིག་འཁོར་ར་ཡིན་ན་སྡིག་སྒྲིབ་སྦྱོང་ཡག་ལ་འོ་ད་པས་ད་ཚོ་སྡིག་སྒྲིབ་སྦྱོང་ཡག་གི་ཐབས་མཆོག་ཏུ་གྱུར་པ་རེད་ཤག་སྡིག་པ་སྦྱོང་ཡག་གི་མཆོག་ད་ཚོ་སྡིག་པ་སྦྱང་ཡག་གི་ད་ཐབས་མཆོག་ཏུ་གྱུར་པ་རེད། ད་ག་ནང་བཞིན་གྱི་ཚོགས་བསགས་ཡག་གི་ཐབས་མཆོག་ཏུ་གྱུར་པ་རེད། བྱས་ཙང་ང་རང་ཚོ་སྡིག་པ་སྦྱང་། ཨ་ནི་ཚོགས་བསགས་བསགས་སྦྱང་གཉིས་ལ་མ་འདུས་པའི་དགེ་བའི་ལས་ཧ་ལམ་མི་འདུག་ག་དེ་གཉིས་ཀ་ལ་བྱང་ཆུབ་སེམས་སྒོམ་པ་གཅིག་པུའི་སྟེང་ནས་གཉིས་ཀ་འགྲུབ་ཐུབ་ཡག་ཅིག་འདུག་ག་དཔེ་མ་སྲིད་པའི་ཡག་པོ་རེད་ཤག་ཨོ་དེ་འདྲ་ཡིན་དུས་ཨོ་ད་དེ་འདྲ་བའི་ད་དངོས་གནས་དྲང་གནས་ཀྱི་ཕན་ཡོན་ཅན་གྱི་བྱང་ཆུབ་སེམས་ད་ད་རེས་ད་དེ་འདྲའི་གང་ལ་གོ་སྐབས་བྱུང་བ་འདི་ད་དངོས་གནས་སྐལ་བ་བཟང་པོ་ཡིན། ད་དཔེ་མི་ཚེ་དོན་དང་ལྡན་པ་ཅིག་ད་ད་རེས་མི་ཚེ་འདི་ནས་འགོ་ཚུགས་ནས་ད་ཚེ་རབས་ནས་ཚེ་རབས། སྤྱོད་འཇུག་ནས་གསུངས་པ་ནང་བཞིན་བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར་ཞེས་གསུང་གི་འདུག་བ། དེ་འདྲའི་ཅིག་གི་ད་ཡིན་པ་ཡིན་དུས་ཙང་ནས་སེམས་ནང་ལ་སྤྲོ་བ་སླེབས་ཡག་དང་སྙིང་སྟོབས་སླེབས་ཡག་ཡིན་པ་ཡིན་དུས་ཙང་ནས་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཅེས། དེ་ལྟ་བུའི་ནི་སྙིང་སྟོབས་རྨད་དུ་བྱུང་བ་སྐྱེ་ཐུབ་ཀྱི་འདུག་བ། རེད་བ། དེ་རྒྱུ་མཚན་བསམ་བློ་བཏང་ནས་ཁོ་ཡོང་ཐུབ་ཀྱི་ཡོད་རེད། ཨོ་འདུག་ཟིན་ད། ཨོ་དེ་ལྟ་བུའི་ནི་སེམས་བསྐྱེད་ཡག་གི་ད་གོ་སྐབས་བྱུང་བ་དངོས་གནས་སྐལ་བ་བཟང་པོ་ཡིན་བསམ་པའི་ཐོག་ནས། ད་སངས་རྒྱས་ཆོས་ཚོགས་པ་འདི་རྗེས་ཟློས་གནང་ཤོག་ཨ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ལན་དང་པོ་གསུངས་ནས་གཉིས་པའི་ཡང་རྗེས་ཟློས་སྔར་བཞིན་མཛོད། དཀོན་མཆོག་གསུམ་ག་ས། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ད་འདི་ལན་གཉིས་སོང་ནས་ད་གསུམ་པའི་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡག་གི་ཚིག་དེ་ཨེ་ནི་མཚམས་དེ་ད་དངོས་གནས་ད་དུས་ད་རེས་ད་ཅིག་རྟེན་ཁྱད་པར་ཅན་གྱི་དྲུང་ལ་ཨེ་ནི་བྱང་ཆུབ་མཆོག་ཏུ་ད་སེམས་བསྐྱེད། ད་འདི་ཡིན་ད་དུས་ནམ་དུ་ཡང་ཉམས་པ་མེད་པ། ད་ཉིན་རེ་བཞིན་དུ་པའི་སེམས་བསྐྱེད་ནས་ཨེ་ནི་བདུན་ཕྲག་ཟླ་བ། ལོ། ལོ་བཅུ་ཕྲག་ཏུ་ཕྱིན་པའི་ཁ་ཐུག་ལ་ད་རེས་བསྐྱེད་པའི་སེམས་འདི་ཨེ་ནི་ཤུགས་ཆེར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 ་ཡང་འགྲོ་ཡག་ཅིག་ངས་བྱེད་ཀྱི་ཡིན་བསམ་པའི་སོ་སོ་བོད་ཀྱི་དམ་བཅར་མ་སོང་ནས་བཞག་བྱས་འདུག་སེ་སྙིང་སྟོབས་བསྐྱེད་ནས་བྱེད་ཀྱི་ཡིན་ན་ཨེ་ནི། སྐྱེ་བའི་ཐ་མ་འཆི་རྒྱུ་རེད། ཨེ་ནི་ཤི་བའི་ཉིན་མོ་དེ་སངས་རྒྱས་ཆོས་གསུམ་སྟོན་གྱིན་སྟོན་གྱིན་ལ་དངོས་གནས་དྲང་གནས་ཀྱི་པའི་སེམས་བཟང་པོ་ཅིག་སྐྱེས། སྐྱབས་སུ་འགྲོ་བ་སྔོན་དུ་འགྲོ་བའི་ཐོག་ནས་པའི་སེམས་བཟང་པོ་ཅིག་སྐྱེས་ནས་ད་གའི་མོ་ལ་ཨེ་ནི་དབུགས་ཆད་པ་བྱུང་ན་འཕོ་བ་ཡག་ཤོས་དེ་རེད། རེད་བ། སྐྱེ་བ་ཕྱི་མ་མི་ལུས་བཟང་པོ་ཐོབ་ཡ་བརྒྱ་ཆ་100་ཐམ་པ། དེ་ངས་ཁས་ལེན་བྱེད་ཐུབ་ཀྱི་རེད། ག་རེ་ཟེར་ན་འདི་བཅོམ་ལྡན་འདས་ཀྱིས་གསུངས་འདུག་བ། རྒྱུ་མཚན་འདུག་བ། རང་ཡིན་ངོ་དེ་འདྲ་ཡིན་དུས་ཙང་ནས་ད་བ་བྱང་ཆུབ་ཀྱི་སེམས། ཅིག་ཕ་གི་ཉིན་རེ་བཞིན་དུ་ད་ཕ་གི་སྨོན་པའི་སེམས་ཅིག་ད་སེམས་མཚན་ཉིད་པ་དང་འདྲ་མ་རེད་དེ། ཡིན་ནའི་སྨོན་པའི་སེམས་སྐྱེས་འདུག་ཟེར་ནས་ད་ཉིན་རེ་བཞིན་དུ་ཉམས་ལེན་བྱེད་ཡ་ཡིན་བསམ་པ་ཅིག་འདུག་ཟེར་ནས་མི་ཚེ་གང་པོ་བྱང་ཆུབ་སེམས་ཉམས་ལེན་བྱེད་ཡ་ཅིག་ད་ཐ་མ་ཡིན་ནི་ཤི་ཁ་ལྷ་མོ་དེ་ལས་བྱང་ཆུབ་སེམས་དང་། བྱང་ཆུབ་སེམས་ལ་ཕ་གི་ག་སོགས་རེད་པའི་ཡི་རང་རུ་ཡོད་བསྡད་པ་དང་བྱང་ཆུབ་སེམས་ཀྱི་ཕ་གི་བཅོས་མ་ཚུན་ཆད་པ་གསལ་བཏབ་ཤེས་པ་དེ་དང་མ་བྲལ་བའི་ངང་ནས་འཆི་བ་ཅིག་ཡོང་བ་ཤོག་བསམ་པ་བྱེད་ཨ། ཤེས་སོང་ཨ། འདུག་ཟིན་ད། ཁྱེད་རང་ཚོ་ཅིག་དེ་བ་ང་དེ་བ་ཐུག་བྱས་སྐྱབས་འཇུག་ཞུ་མཁན་ཚོ་བྱས་ཀྱི་སྐྱབས་འཇུག་གནང་རོགས་གནང་པའི་འཆི་ཁར་པའི་ཤི་སུས་བདེ་བའི་སྐྱབས་འཇུག་གནང་རོགས། ང་སྐྱབས་འཇུག་གནང་ག་གེ་མེད་པ་རེད་བ། ས་དེ་འདྲ་ཡིན་དུས་ད་སོ་སོ་སོ་སྐྱབས་འཇུག་སོ་སོ་བྱེད་དགོས་རེད། ད་ནས་གྲ་སྒྲིག་བྱེད་ད། ཤི་ཁ་ལྷ་མོ་དེ་ལ་ཡང་བྱང་ཆུབ་སེམས་བསམ་བློ་བཏང་། ཨ་ནི་དེའི་ཐོག་ལ་ཏོག་བསམ་བློ་བཏང་ཐུབ་ན་སྟོང་ཉིད་ལྟ་བ་བསམ་བློ་བཏང་བྱེད་ཀྱི་ཡིན་ན་དངོས་གནས་དྲང་གནས་ཀྱི་བས་ག་སོགས་རེད་པས། དགའ་བདེ་བག་ཕེབས་ངང་ནས་རྣམ་ཤེས་འཕོ་ཐུབ་ཅིག་ཏན་ཏན་ཡོང་གི་རེད་ཅེས་གསུངས་འདུག་ཟིན་ད། ད་ལན་གསུམ་པ་འདི་ཡི་རྗེས་ཟློས་ཀྱང་མཛད་པར་ཞུ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་བཞིན་དུ་རྟག་པར་ཡང་། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ཉེར་འཚོའི་གཞི་ཡང་ཤོག། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། འོ་ད་སྤྲོ་བ་སྐྱེས་པ་དེ་ཡིན་ད། དེང་དུས་བདག་ཚེ་འབྲས་བུ་ཡོད། མི་ཡི་སྲིད་པ་ལེགས་པར་ཐོབ། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་ད་གྱུར་ཏོ། ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམས་ཏེ། སྐྱོན་མེད་བཙུན་པའི་རིགས་འདི་ལ། རྙོག་པར་མི་འགྱུར་དེ་ལྟར་བྱ། འོ་ད་མ་ཞུ་ཞིག། ད་བ་ཉིན་རེ་བཞིན་དུ་སངས་རྒྱས་ཆོས་ཚོགས་མ་བཏོན་བྱས། ཨ་ནི་དེ་ད་ངས་འགྲེལ་བཤད་བྱས་པ་དེ་ཨ་ནི་བསམ་བློ་གཏོང་ཨ། མ་བརྗེད་པ་བྱེད་ཨ། ཤེས་སོང་ཨ།